ད་རེས་ཉེ་ཆར་ཨ་མི་རི་ཀའི་ལྷོ་ཕྱོགས་སུ་ཆགས་པའི་དམར་པོའི་རིང་ལུགས་ཀྱི་དབང་སྒྱུར་མཚོ་གླིང་རྒྱལ་ཁབ་ཀུའུ་པའི་ནང་ལ། མི་མང་སྟོང་ཕྲག་མང་པོས་གཞུང་ལ་ངོ་རྒོལ་སྐད་འབོད་བྱས་པ་འདི་ནི་ད་བར་ཆེས་གོ་ཐོས་དཀའ་བའི་གནས་ཚུལ་ཞིག་ཡིན་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་ཀུའུ་པའི་མི་མང་ཚོ་ལ་ཞི་བའི་ངོ་རྒོལ་བྱེད་རྒྱུའི་ཐོབ་ཐང་ཡོད་རེད་ཅེས་གསུངས་ཡོད་པ་རེད། If, quite frankly, ever. The United States stands firmly with ཀུའུ་པའི་མི་མང་ཚོས་སྲིད་དབང་སྒེར་གཅོད་དབང་སྒྱུར་སྲིད་གཞུང་ཞིག་གི་འོག་ནས་རང་དབང་ཐོབ་ཐང་དགོས་པའི་སྐད་འབོད་བྱེད་ཀྱི་ཡོད་རེད། ཀུའུ་པའི་མི་མང་གིས་གཞི་རྩའི་རང་དབང་རྩོད་ལེན་བྱེད་བཞིན་པ་འདི་ལ་ང་ཚོ་ཨ་མི་རི་ཀས་རྒྱབ་སྐྱོར་བྱེད་ཀྱི་ཡོད། ཀུའུ་པའི་གཞུང་གིས་མི་མང་གི་འབོད་སྒྲ་དེ་ཞོད་འཇགས་གཏོང་རྒྱུར་དྲག་ཤུགས་བེད་སྤྱོད་གཏོང་རྒྱུ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་ཀུའུ་པའི་རྒྱལ་ས་ཧ་ཝ་ནེ་དང་སན་ཨན་ཐོ་ནི་ཡོ་དེས་བ་ནུ་གཙོས་པའི་གྲོང་ཁྱེར་ཆེ་ཁག་གི་ནང་ལ་མི་མང་སྟོང་ཕྲག་མང་པོས་ཞི་བའི་གོམ་བགྲོད་བྱས་ཏེ་མི་མང་ལ་རང་དབང་དགོས་པའི་སྐད་འབོད་བྱེད་བཞིན་དུ། དེང་སྐབས་ཡུལ་འདིའི་ནང་ལ་བཟའ་བཅའ་སོགས་ཀྱི་ཉེར་མཁོའི་དངོས་ཟོག་གི་མཐུན་རྐྱེན་མི་ལྡང་བའི་དཀའ་ངལ་དང་། ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་ལ་གདོང་ལེན་བྱེད་བཞིན་པ་སོགས་ལ་བརྟེན་ནས་སྲིད་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཡོད་པ་འདི་ནི། ཡུལ་འདིའི་ནང་ལ་ལོ་ངོ་བཅུ་ཕྲག་མང་པོའི་རྗེས་སུ་མི་མང་གིས་གཞི་རྩའི་རང་དབང་ཐོབ་ཐང་རྩོད་ལེན་བྱེད་པའི་གནས་ཚུལ་ཐོག་མ་ཞིག་ཡིན་པ་རེད། འོན་ཀྱང་ཀུའུ་པའི་གཞུང་གིས་མི་མང་གི་ངོ་རྒོལ་རྙོག་ཟིང་འདི་ནི་གསར་བརྗེར་ངོ་རྒོལ་བ་ཉུང་ཤས་ཤིག་གིས་སྐུལ་སློང་བྱས་པ་ཡིན་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་དང་། ཀུའུ་པའི་སྲིད་འཛིན་མི་ཀོལ་ཌི་ཨས་ཁེ་ནལ་གྱིས་རྒྱལ་ཡོངས་གསུང་བཤད་ཞིག་གི་ནང་ལ། ད་ལྟ་སྤྱི་ཚོགས་ཀྱི་ནང་ལ་དུས་ཟིང་འདི་ནི་ཨ་མི་རི་ཁས་དཔལ་འབྱོར་དམ་དྲག་ཟེར་བ་དེ་དག་གི་རྐྱེན་གྱིས་ཡིན་པའི་ཁག་ཉེས་སྐྱོན་འཛུགས་བྱས་ཡོད་པ་རེད། Y hacia qué estaban dirigidas todos esos esfuerzos mediáticos. ཀུའུ་པའི་ནང་ལ་གློག་གི་མཐུན་རྐྱེན་མེད་པ་དང་བཟའ་བཅའ་དང་སྨན་མི་ལྡང་བའི་དཀའ་ངལ་སོགས་ཡོད་པ་ལ་བརྟེན་ནས་སྤྱི་ཚོགས་ཀྱི་ནང་ལ་འདོད་བློ་མི་ཁེངས་པའི་གནས་ཚུལ་ཡོད་ལུགས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ལ་ཁྱབ་བསྒྲགས་བྱེད་བཞིན་པ་འདི་ཚོའི་རྒྱུ་རྐྱེན་དེ་ནི་དཔལ་འབྱོར་གྱི་དམ་དྲག་དེ་དག་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ཇེན་སཱ་ཀེ་ཡིས་ཀུའུ་པའི་སྲིད་འཛིན་གྱིས་ཨ་མི་རི་ཀར་སྐྱོན་འཛུགས་དེ་དག་ལ་ངོས་ལེན་མེད་པའི་བརྡ་ལན་འདི་ལྟར་གནང་ཡོད་པ་རེད། Of the leaders in the state, the economic mismanagement and the repression that we're seeing take ཁ་སང་ཀུའུ་པའི་མི་མང་གི་ངོ་རྒོལ་འདི་ཚོ་ནི་སྲིད་གཞུང་གི་ནང་ལ་འགོ་ཁྲིད་ཀྱི་སྒྲིག་འཛུགས་མེད་པ་དང་། དཔལ་འབྱོར་འཛིན་སྐྱོང་གི་ནང་ལ་འཐུས་ཤོར་དང་ཡུལ་འདིའི་མི་མང་གི་ཐོག་ལ་སྲིད་གཞུང་གི་བཙན་གནོན་འདི་དག་ལ་མང་ཚོགས་ཀྱིས་བརྡ་ལན་བྱས་པ་ཞིག་ཡིན་པ་མངོན་གསལ་རེད། རེས་གཟའ་ཉི་མའི་ཉིན་མོ་མི་མང་ངོ་རྒོལ་བ་ཚོས་སྲིད་གཞུང་གིས་དཔལ་འབྱོར་འཛིན་སྐྱོང་ལ་འཐུས་ཤོར་ལ་བརྟེན་ནས་མི་མང་ལ་འཚོ་བའི་དཀའ་ངལ་ཆེན་པོ་འཕྲད་བཞིན་པའི་སྐྱོན་འཛུགས་བྱེད་བཞིན་དུ། ངོ་རྒོལ་བ་འདི་ཡིས་བརྗོད་དོན། Toda La Habana entera se está derrumbando y estamos sin casa, sin nada. Tienen que གཞུང་གིས་མི་མང་གི་ཐོག་ལ་བཙན་གནོན་ལ་བརྟེན་ནས་མི་མང་ཚོ་ལ་བཀྲེས་ལྟོགས་ཀྱི་དཀའ་ངལ་ཚད་མེད་འཕྲད་བཞིན་པའི་སྐབས་འདི་ལ། ཁོང་ཚོས་རྒྱས་སྤྲོས་ཆེ་བའི་མགྲོན་ཁང་གསར་བཟོ་བྱེད་རྒྱུ་ལ་འགྲོ་སོང་གཏོང་གི་ཡོད་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། ཁུའུ་པ་ཡུལ་འདིའི་ནང་ལ་སྲིད་དབང་སྒེར་འཛིན་དབང་སྒྱུར་པ་ཧྥུལ་ཇེན་སིའོ་བ་ཏིས་ཏཱ་ཡུལ་འདི་ནས་ཕྱིར་འབུད་བཏང་བའི་རྗེས་སུ་1959ལོ་ནས་བཟུང་གསར་བརྗེའི་འགོ་ཁྲིད་སྙན་གྲགས་ཅན་ཧྥི་ཌེལ་ཁཱས་ཊྲོ་གི་དབང་སྒྱུར་གྱི་འོག་ལ་དམར་པོའི་རིང་ལུགས་རྒྱལ་ཁབ་ཞིག་ཏུ་གྱུར་ཡོད་པ་རེད། ཨ་མི་རི་ཀས་1962ལོ་ལ་ཀུའུ་པའི་ཐོག་ལ་དཔལ་འབྱོར་གྱི་དམ་དྲག་བཀོད་འདོམས་གནང་ཡོད་ཀྱང་། ཕྱི་ལོ་2000པའི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཁྲིམས་གཞི་གཏན་འབེབས་གནང་བའི་འོག་ཀུའུ་པ་ལ་བཟའ་བཅའ་དང་འགྲོ་བ་མིའི་ཕན་བདེའི་མཐུན་རྐྱེན་གྱི་དངོས་ཟོག་རིགས་ཚོང་འདྲེན་བྱས་ཆོག་པའི་བཀའ་འཁྲོལ་གནང་ཡོད་པ་རེད།